སྐད་རིགས་ཆེད་ལས་པ་ཚོས་རྒྱལ་ཁབ་ཕན་ཚུན་བར་ལ་ཡ་མཐུན་སྒྲིལ་དང་གྲོས་མོལ་མཉམ་ལས་བཅས་ཀྱི་ཐད་ལ་ཡ་ཞབས་འདེགས་རླབས་ཆེན་བསྒྲུབས་པ་དེས་འཛམ་གླིང་ནང་ལ་ཡ་ཞི་བདེ་དང་བདེ་འཇགས་ཡོང་རྒྱུའི་ཐད་ལ་ཞབས་འདེགས་ཆེན་པོ་བསྒྲུབས་པ་དེ་ལ་ཡ་ཆེ་བསྟོད་ཞུ་ཆེད་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཕྱི་ཟླ་9་པའི་ཚེས་30་དེ་བཞིན་རྒྱལ་སྤྱིའི་སྒྱུར་གྱི་ཉིན་མོ་ཞེས་གཏན་འབེབས་གནང་ཡོད་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡ། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དང་དེ་སྔ་སྐུའི་གསུང་སྒྱུར་གནང་མྱོང་མཁན་དགེ་བཤེས་ལྷག་རྡོར་ལགས་དང་ལྷན་དུ། བོད་པའི་སྤྱི་ཚོགས་ཁྲོད་སྒྱུར་གྱི་གལ་གནད་རེད། ད་ག་ནང་བཞིན་ད་ལྟའི་གནས་བབ་བཅས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ངས་ཐོག་མར་བཀའ་འདྲི་ཞུ་ཡས་དེ་ལ། དགེ་བཤེས་ལགས་ནས་སྒྱུར་ལབ་ན་ང་ཚོའི་གི་ངོས་འཛིན་ག་འདྲས་ཞུ་དགོས་རེད། ཅིག་ངོས་འདི་ངོ་སྤྲོད་དང་མཉམ་དུ་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་སྒྱུར་འདི་ག་དུས་ནས་ཅིག་དར་རེད། དེ་ཅིག་ངོ་སྤྲོད་གནང་གནང་དང་། ད་སྤྱིར་བཏང་འགྲོ་བ་མིའི་རིགས་ལ་སྐད་ཡིག་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བ། སྐད་དང་ཡི་གེ་འདི་སེམས་ཅན་གཞན་དང་མ་འདྲ་བ། ཨ་ནི་ལྷག་པར་དུ་སྐད་དང་ཡི་གེ་འདི་སོ་སོའི་མི་རིགས་འདི་གཅིག་པུའི་གི་སྐད་དང་ཡི་གེ་བེད་སྤྱོད་བཏང་ན་སོ་སོ་ལུང་པ་ད་ག་རང་མ་གཏོགས་བེད་སྤྱོད་ཡོད་མ་རེད་བ། ད་ལུང་པ་གཞན་དང་འཛམ་བུ་གླིང་ལུང་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་མཉམ་དུ་འབྲེལ་བ་བྱེད་དགོས་ན་ཨ་ནི་སྐད་རིགས་སྐད་དང་ཡི་གེ་གཞན་པ་འདི་ཚོ་ཤེས་དགོས་རེད་བ། ལྷག་པར་དུ་འཛམ་བུ་གླིང་གཞན་དག་ནང་ལ་ཡོད་བསྡད་མཁན་གྱི་ཤེས་བྱ་གལ་ཆེན་པོ་དེ་འདྲས་ད་ནང་འདྲེན་བྱེད་དགོས་ཡིན་ན་སྐད་ཡིག་གཞན་དག་ཤེས་གལ་ཆེན་པོ་རེད་བ། དཔེར་ན་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་བཀའ་འགྱུར་བསྟན་འགྱུར་ཟེར་བྱས་ནས་བཀའ་འགྱུར་པོད་108་དང་བསྟན་འགྱུར་པོད་225། དེ་ང་ཚོ་གི་དཔེ་དེ་ད་བོད་པའི་གི་ད་རིག་གཞུང་གི་ད་ངོམ་ཡས་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་བ། འོ་དེའི་ངོ་མ་དེ་ནི་ད་ལྟ་བོད་པའི་སྐད་ཡིག་ཐོག་ལ་ག་འདྲ་ཞིག་སླེབས་རེད་ཟེར་ན། ཨ་ནི་བོད་པ་ད་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ནས་བྱས་ནས་དེ་ནས་མར་བྱས་ནས་ཐུ་མི་སམ་བྷོ་ཊ་ལ་སོགས་པ་མང་པོ་ཅིག་གིས་དཀའ་ལས་ཞེ་པོ་བརྒྱབ། རྒྱ་གར་ལ་ཕྱིན་སཾ་སྐྲྀཏ་སྐད་སྦྱངས། དེ་ནས་ཚུར་བོད་སྐད་བསྒྱུར་བཞག་པ་རེད་བ། དེ་དུས་སྐད་ཡིག་གཞན་པ་དེ་སྦྱངས་མེད་ན་བསྒྱུར་ཡས་སྐད་ཆ་ཁོ་རང་ཡོད་མ་རེད་བ། ད་དེའི་རིག་གནས་དེ་གི་རྩ་ཆེན་པོ་རིག་གནས་དེ་སླེབས་ཐུབ་ཡས་ཁོ་རང་ཡོད་མ་རེད། བྱེད་དུས་ང་ཚོ་ད་ལྟ་བོད་པ་དཔེ་དེ་ག་རེ་ཟེར་དགོས་རེད། ད་བོད་པའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཞི་བདེའི་བསམ་བློ་ཡིན་ན་རེད། ད་ཅིག་མི་རིགས་ཀྱི་རིག་གཞུང་གི་ཅིག་གནས་ཚད་འདྲ་བོ་དེ་མཐོན་པོ་བསམ་བློ་བཏང་བ་ཡིན་ན་རེད། ད་བཀའ་འགྱུར་པོད་108་དང་བསྟན་འགྱུར་པོད་225་དེ་འཛམ་བུ་གླིང་མང་པོ་ཅིག་གིས་ད་འགྲམ་ཆུ་ལྡང་ཧང་སང་དགོས་ཡས་ཅིག་ཆགས་བསྡད་ཡས་དེ་ཁོང་རྣམ་པས་ཀྱིས་ཨ་ནི་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ག་རེ་ཟེར་དགོས་རེད། ད་ལོ་རྒྱུས་སྨྲ་བའི་ད་ག་རེ་ཟེར་དགོས་རེད། གཙོ་བོ་ཟེར་ན་རེད། གཙུག་ལག་ག་རེ་ཟེར། དཔའ་བོ་ག་རེ་ཟེར། ད་མིང་དེ་བརྗེད་སོང་། གང་ཅི་ཁོང་གིས་དེ་འདྲའི་བྲིས་འདུག་བ། བོད་པའི་ལོ་ཙཱ་བ་དེ་ཚོས་ཀྱིས་ཚུར་བསྒྱུར་བཞག་པ་འདི་བཀའ་དྲིན་འདྲ་ཅིག་ཕར་གསབ་དགོས་བྱུང་ན། དཔའ་བོ་གཙུག་ལག་ཕྲེང་བ་གི་རེད། ཕར་བཀའ་དྲིན་འདྲ་ཅིག་གསབ་དགོས་བྱུང་ན། བོད་ཀྱི་ནང་ལོགས་ཡོད་བསྡད་མཁན་གྱི་ད་གཏེར་ཁ་དང་ས་དང་ཆུ་དང་ད་ག་རེ་ཡོད་ན་དེ་ཚོ་ཐེངས་ཁ་ཤས་ཅིག་ཐེངས་གཅིག་མ་རེད་ད། བོད་ནང་ལ་ཡོད་མདོག་གི་ད་རིན་པོ་ཆེ་ལ་སོགས་པ་ག་རེ་ཐེངས་ཁ་ཤས་ཅིག་ཕུལ་ན་ཡང་དེ་བཀའ་དྲིན་གསབ་ཐུབ་ཡས་མི་འདུག་ཟེར་བྲིས་འདུག་བ། བྱེད་དུས་ད་ཤེས་མཁན་ཅིག་ཡིན་ན་དེ་ག་ས་ཅིག་གལ་ཆེན་པོ་གྲུབ་འདུག་བ། ད་དེ་ནང་བཞིན་ད་ལྟ་ང་ཚོ་ད་ལྟའི་དུས་སྐབས་འདི་ལ་ང་ཚོ་ད་ཡུལ་གྱར་ཆགས་ཕྱི་ལོགས་སླེབས་བསྡད་དུས་ཨ་ནི་རང་བཞིན་ཁོ་རང་གི་ཉིན་རེ་ཉིན་རེ་འཚོ་བ་སྐྱེལ་ཡས་ཡིན་ན་ཡང་སྐད་ཡིག་གཞན་དག་ཤེས་ཏོག་ཙམ་མ་ཤེས་ན་ཡོང་གི་མི་འདུག་བ། ཁྱོན་ནས། བྱེད་དུས་ཡིན་གཅིག་མིན་གཅིག་ཤེས་དགོས་འདུག་ལམ་ཁ་ལོན་གི་མ་རེད་བ། ཡར་འགྲོ་མར་འགྲོ་ཅིག་མོ་ཊ་དང་རི་ལི་འགྲོ་དགོས་བྱུང་ནའི་ལམ་ཁ་ལོན་གི་མ་རེད། སྐད་ཡིག་མ་ཤེས་ན། ཆུང་ས་ནས་བསམ་བློ་བཏང་ན། ད་ཆེ་ས་ནས་བསམ་བློ་བཏང་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཤེས་བྱ་ནང་འདྲེན་བྱེད་ཡས་ཚན་རིག་ཡིན་ན་རེད། ད་ཤེས་ཡོན་སྐོར་ལ་ཡིན་ན་རེད། འཕྲོད་བསྟེན་སྐོར་ལ་ཡིན་ན་རེད། དམངས་གཙོ་སྐོར་ལ་ཡིན་ན་རེད། ད་དེ་ཚོ་ཡང་སྔོན་ཐོན་ཁོང་ཚོ་རྩ་ནས་མང་པོ་ལེན་ཡོད་རེད་བ། དེ་ཚོ་ཚུར་བསྒྱུར་དགོས་བྱུང་ན་ཨ་ནི་སྐད་ཡིག་དེ་ཡི་གེ་གཞན་དག་མ་ཤེས་ན་བསྒྱུར་ཐུབ་ཡས་མི་འདུག་བ། དེ་འདྲ་ཡིན་དུས་ད་དེ་བྱེད་མཁན་གྱི་བྱ་བ་འདྲ་བོ་བྱེད་མཁན་ཁོ་ལོ་ཙཱ་བ་ཟེར། ཁོ་མིང་ཁོ་རང་ད་ལྟ་ང་ཚོས་ལོ་ཙཱ་བ་ཟེར་བེད་སྤྱོད་བཏང་གི་ཡོད་རེད། སཾ་སྐྲྀཏ་སྒང་ལ་ལོཀ་ཅཀ་ཤུ་ཟེར། ལོཀ་ཟེར་ན་འཇིག་རྟེན། ཅཀ་ཤུ་ཟེར་ན་མིག་ཟེར་ན་འཇིག་རྟེན་མིག་ཟེར་རྒྱུ། ད་ཁོ་ཚོ་མེད་ན་ད་ལོང་བ་འདྲ་བོ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ང་ཚོ་བོད་པའི་གི་ད་འགྱུར་གྱི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་འཛམ་བུ་གླིང་ནང་ནས་འགྱུར་གྱི་ལོ་རྒྱུས་སྔ་ཤོས་གྲངས་ལ་སླེབས་ཀྱི་ཡོད་རེད། ལོ་3000་ཡས་མས་ཀྱི་ལྷག་ལ་འགྱུར་ནས་ཡོད་བསྡད་མཁན་དེ་འདྲ་ཅིག་ཞེ་པོ་ཅིག་རྩ་ཆེན་པོ་ཆགས་བསྡད་འདུག་བ། ད་དེ་ང་ཚོ་རྒྱུན་འཛིན་བྱེད་དཔེ་གལ་ཆེན་པོ་རེད། ད་ད་ལྟ་དགེ་བཤེས་ལགས་ཀྱིས་དེ་སྔ་གོང་ས་མཆོག་གི་སྐུའི་གསུང་སྒྱུར་གནང་མྱོང་ཡོད་རེད། སྐབས་དེ་དུས་གོང་ས་མཆོག་དང་ད་ལྷན་བཅར་ཐོག་མར་གནང་དུས་དགེ་བཤེས་ལགས་ལ་ཐུགས་ཚོར་ག་འདྲས་བྱུང་ཡོད་ན། ཉམས་མྱོང་ག་འདྲས་རེ་བྱུང་ཡོད་ན། ཁྱོད་རང་ང་སྐད་ཆ་ནག་པོ་ཞེ་པོ་ཅིག་དྲིས་སོང་། དེ་ང་ལ་ཐུགས་ཚོར་ཆེན་པོ་ཡོད་རེད། གང་ཟེར་ན་ང་འགྱུར་གྱི་ཆེད་ལས་པ་དེ་འདྲས་འགྱུར་དེ་འདྲས་རྒྱུན་ནས་སྦྱངས་མ་མྱོང་། ད་བོད་ཡིག་སྦྱངས་ཡོད་རེད། ནང་ཆོས་སྦྱངས་ཡོད་རེད། ཨིན་ཇི་ཞར་ཞོར་སྦྱངས་ཡོད་རེད། ད་དེ་ཙམ་རེད། དེ་འདྲས་བྱེད་དུས་ཨ་ནི་བསམ་ཡུལ་ལ་རྩ་ནས་མེད་པ། སྐུ་མདུན་གསུང་སྒྱུར་བྱེད་ཀྱི་ད་སྐད་ཆ་མང་པོ་ཅིག་བྱུང་རེད། ང་དེ་དུས་ག་རེ་བྱས་ནས་བྱུང་ཡིན་ན་ང་ད་གསུང་སྒྱུར་ཡོང་གི་འདུག་ཟེར་བ། ད་དེའི་སྒྲུང་མང་པོ་དེ་བཤད་མི་དགོས་བྱས། དེ་སྒྲུང་རིང་པོ་ཡོད་རེད། ད་སྒྲུང་ཐུང་ཐུང་དེ་བཤད་ན། དེ་བྱས་ནས་ཨ་ལས་སྔ་དྲོའི་ཕ་གི་ག་རེ་ཟེར་དགོས་རེད། ཟངས་དཀར་ལ་དུས་འཁོར་དབང་ཆེན་གནང་གི་ཡོད་རེད། དེ་བསྒྱུར་ག་ཤོག་ཟེར་ལབ་རེད་ད། འགྱུར་དང་པོ་དེ། ད་གཟིགས་ད་སྤྱིར་བཏང་ནས་འགྱུར་དང་པོ་རེད། དེ་ཡང་སྐུ་མདུན་གསུང་བསྒྱུར་ཡས་རེད། དེ་ཡང་ཨ་ནི་སྔགས་ཀྱི་དུས་འཁོར་དབང་ཆེན་བསྒྱུར་ཡས། ད་ང་དེ་འདྲ་ཡོང་ས་མ་རེད་ཞུ་དུས་ད་ཁྱོད་རང་རྒྱུས་ཡོད་མཁན་ཁོང་ཚོ་ཁ་ཤས་ད་རིན་པོ་ཆེ་དང་གཤེགས་ཚར་རེད། བདུད་འབུམ་རིན་པོ་ཆེ་དང་ཁོང་ཚོ་མང་པོ་ཅིག་གིས་ད་ཁྱོད་རང་འགྲིག་འགྲོ་གི་རེད་ཟེར་ཨུ་ཚུགས་བརྒྱབ་བྱས་ནས་ཡིག་ཚང་ནས་ཕོན་དང་དེ་ནས་ང་འགྲོ་ཤག་རེད་པ། ད་ཕ་གིར་འགྲོ་དུས་བསྒྱུར་ཡས་དང་པོ་དེ་ལ། སློབ་མ་སྟ་གོན་ཟེར་ཡོད་རེད། སློབ་མ་སྟ་གོན་ཟེར་ན་Preparation of Students ཟེར་བ་རེད། སློབ་མ་སྟ་གོན་ཟེར་དུས་སྐུ་མདུན་ཁྲིད་དེ་ལ་སློབ་མ་གི་ད་འཐུས་མི་འདྲ་བོ་ཁ་ཤས་ཅིག་བཞག་དེ་ལ་ངོ་སྤྲོད་ནང་ཆོས་ངོ་སྤྲོད་སྙིང་བསྡུས་ཤིག་གནང་གི་རེད་སྐུ་མདུན་གྱིས། ད་འདི་བསྒྱུར་དགོས་རེད། ཕྱི་རྒྱལ་ཁ་ཤས་ཅིག་ཡོད་རེད། བོད་པ་ཁ་ཤས་ཅིག་ཡོད་རེད། ད་འདི་བསྒྱུར་དུས་ཨ་ནི་ངས་གཅིག་བསྒྱུར་རེད་ད། ད་ངས་ག་རེ་བསྒྱུར་མིན་གཅིག་ག་དྲན་གྱི་མི་འདུག་ནག་སྡོམ་རེད། ད་གཅིག་ལབ་ཤག་རོ་ད། རེད་བ། གཅིག་ད་ཚབ་ནི་ག་རེ་ག་རེ་ཅིག་ལབ་ཤོད་ན་ངས་ཧ་གོ་གི་མི་འདུག་ད་དེ་རེད་དངངས་འཚབ་ཆེ་ཤོས་དེ། ཐེངས་དང་པོ་དེ་རེད་བ། ག་འདྲས་བྱུང་ཡོད་མེད་ག་རེ་བསྒྱུར་ཡོད་མེད། གཅིག་ལབ་ཤག་རེད་ངས། འོ་དེ་རེད། ད་ལྟ་སྐུའི་གསུང་སྒྱུར་གནང་དུས་ད་གཟབ་ནན་ཞེ་པོ་བྱེད་དགོས་ཀྱི་ཡོད་རེད། ད་ལྟ་དགེ་བཤེས་ལགས་ནས་གཙོ་བོ་ད་ལྟ་གསུང་སྒྱུར་གནང་དུས་ད་སྒྱུར་གྱི་ཐབས་ལམ་འདི་ད་གཙོ་ཆེ་ཤོས་དེ་ག་རེ་བེད་སྤྱོད་གནང་ཡིན་ན། ད་དེ་ཐབས་ལམ་འདྲ་མི་འདྲ་ཡོད་རེད། ད་མང་པོ་གཅིག་ད་གཅིག་དང་དེབ་ཀློག་ནས་སྦྱང་ཡ་ཡོད་རེད་བ། ད་ངས་ཀྱི་དེ་མང་ཆེ་དེབ་ཀློག་ནས་ཙམ་མ་རེད། ང་རང་དངོས་སུ་ད་དཀའ་ངལ་ནང་ལ་འཛུལ་ནས་ཨ་ནི་ཤེས་འཇོག་བྱེད་རེད་བ། དཀའ་ངལ་ནང་ལ་འཛུལ་དུས་ད་དེ་ལ་སྐད་ཆ་མང་པོ་ཅིག་བཤད་ཡོད་རེད། དཔེར་ན། ཨ་ལེ་གཅིག་ལ་དེང་སང་བསྒྱུར་བའི་སྐབས་ལ་དང་པོ་བསྒྱུར་ཡས་ཀྱི་བརྒྱུད་ལམ་དེ་ཁོ་རང་འཕྲུལ་ཆས་ཡག་པོ་ཅིག་དགོས་རེད་བ། ཊ་རན་སི་མི་ཊར་ཡིན་ན་རེད། ག་རེ་ཡིན་ན་ཡག་པོ་ཅིག་དགོས་རེད་བ། དེ་ཁོ་རང་མི་འདུག་ཡིག་ཚང་ལ། ད་མི་འདུག་ག་རེ་བྱེད་རེད་ཟེར་ན་ང་ཚོ་གློག་ཞུན་མར་སྤར་ས་ཅིག་ཡོད་བ། རྒྱ་ཅོག་ཊེ་བལ་ལེམ་ཡོད་བ། དེ་འདྲའི་ཤེལ་ཏོག་དེ་མར་བཀོག་ཨིན་ཇི་གཅིག་རོགས་པ་བྱས་ནས་འདི་ལ་ཏར་སྐུད་ཐབས་ཆག་འདི་འདྲའི་མཐུད་ནས་དེ་ནི་FM ཊ་རན་སི་མི་ཊར་ཐབས་ཆག་ཅིག་བཟོས་རེད་ང་ཚོ། འདི་བེད་སྤྱོད་བཏང་ནས་འགྲོ་དགོས་རེད་ད། ད་འདི་བེད་སྤྱོད་བཏང་དུས་ད་ཊ་རན་སི་མི་ཤན་ཡག་པོ་ཡོང་གི་མ་རེད་བ་ཕར། ཨ་ནི་མི་ཚོས་ང་རང་འདི་ཨུ་ཚུགས་ཞེ་པོ་བརྒྱབ་ནས་བསྒྱུར་གི་ཡོད་པའི་དཀའ་ལས་ཀྱི་དངངས་སྐྲག་བྱས་ནས་བསྒྱུར་བསྡད་ཡོད་རེད། ཁོ་ཚོ་སྐད་པ་གོ་གི་མི་འདུག་ཟེར་ནས་ཡི་གེ་སླེབས་ཡོང་གི་འདུག་ད་དཔེ་དཀའ་ངལ་རེད་ད། དེ་འདྲས་ད་གདོང་ལེན་བྱས་རེད་ད། དེ་ནས། ད་འདི་མང་པོ་བཤད་མི་དགོས་བྱས། དེ་ནས་བསྒྱུར་བའི་སྐབས་ལ་གཅིག Simultaneous Translation ཟེར་དུས་སྐུ་མདུན་ཡ་གིས་གསུང་བ་དང་ཁྱོན་ནས་མ་བཀག་པ་བྱས་ནས་ཐད་ཀར་བསྒྱུར་དགོས་རེད། ཤར་ཤར། ད་སྐུ་མདུན་གྱི་གསུང་དེ་འདུག་སེ་ཡོང་གི་ཡོད་ན་འདི་ངའི་ཨམ་ཅོག་ནང་ལ་འཛུལ། དེ་ནས་ངའི་ཁ་ནང་ནས་མར་བཏོན། ཨ་ནི་མང་ཚོགས་ལ་མར་བཤད་དགོས་ཀྱི་རེད་ད། ད་སྐུད་པ་བཏང་བཞག་རྒྱུ་འདྲ་བོ་རེད། Simultaneous དུས་གཅིག་ལ་སྐུ་མདུན་གསུང་བ་དང་ཐོ་རྒྱབ་ཡས་དང་དེ་འདྲ་ཡོད་མ་རེད། ད་ཨམ་ཅོག་ཉན་ནས་བསྒྱུར་དགོས་རེད། ད་འདི་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། རིག་པ་གྲུང་པོ་ཞེ་པོ་ཅིག་མ་བྱས་ནས་ཏོག་ཙམ་ཅིག་དེ་བ་ཅིག་ལ་ཕར་ཚུར་ཡེངས་ན་ཐག་པ་ཆད་འགྲོ་གི་རེད། ཐག་པ་ཆད་འགྲོ་དུས་མཐུད་ཁ་རྒྱབ་ཤེས་ཀྱི་མ་རེད། དེ་རྗེས་མ་དེ་གཅིག་ལབ་ན་ང་རང་ལ་དཀའ་ངལ་འཕྲད་ས་རེད། ཨ་ནི་ཉན་མཁན་ཚོས་ཡ་ད་གིན་གང་གི་གསུང་ཡས་དེ་དང་འདི་གཉིས་འབྲེལ་བ་མི་འདུག་བ་བསམ་ཡས་དེ་ཡོང་གི་རེད། ད་འདི་ཡང་ཁོ་དཀའ་ངལ་དེ་ངས་གདོང་ལེན་བྱས་རེད་ད། བྱས་བྱས་ནས་ད་འདི་གནད་འགག་ཅིག་རེད། ད་མཚམས་རེ་ཡང་Alternative Translation ཟེར་དུས་ཐད་ལམ་སང་ལམ་སང་བསྒྱུར་མི་དགོས་བྱས་སྐུ་མདུན་གསུང་བའི་སྐབས་ལ་ངས་ཐོ་བརྒྱབ། རེད་བ། ཨ་ནི་སྐད་སྒྱུར་མཁན་གཞན་དག་ཡོད་རེད་བ། ཁོ་ཚོ་ཐོ་བརྒྱབ། ཨ་ནི་སྐུ་མདུན་མཚམས་བཞག་པ་དེ་ཡ་དེ་བསྒྱུར་ཞེས་གསུངས་དུས་དེ་ནས་བསྒྱུར་དགོས་རེད་ད། ད་དེ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན་སྐུ་མདུན་གྱིས་རིང་པོ་ཞེ་པོ་ཅིག་གསུངས་ན་ཚང་མ་ཐོ་བརྒྱབ་ཚར་དགོས་རེད་བ། དེ་ལ་ད་shorthand ཤེས་ཀྱི། shorthand ཟེར་དེ་འདྲས་ངས་སྦྱངས་མ་མྱོང་ཤེས་ཀྱི་མེད། གང་ལྟར་ང་རང་ང་རང་ཐོ་ཅིག་རྒྱབ་དགོས་རེད། ཐོ་ཅིག་རྒྱབ་སྟངས་མ་ཤེས་ན། ད་སྐུ་མདུན་ད་བསྒྱུར་ཤིག་ཟེར། ད་དེ་གསུངས་ནས་ངས་ཀྱི་ཐོ་བརྒྱབ་ནས་ད་བསྒྱུར་དགོས་རེད་བ། ད་བསྒྱུར་ཤིག་ཟེར་དུས་བསྒྱུར་ཡས་དགོས་རེད་བ། སྐུ་མདུན་གསུངས་དུས་ག་ལ་ངས་ཐོ་བརྒྱབ་བསྡད་ཡོད་རེད་བ། ད་བསྒྱུར་ཤིག་ཟེར་དུས་བསྒྱུར་ཡས་དགོས་རེད་བ། ད་ད་གིན་ངས་ཐོ་བརྒྱབ་ཡས་དེ་ངས་ཀྱི་རྒྱབ་སྟངས་ཡག་པོ་ཤེས་མེད་ན། ཨ་ནི་ང་རང་གི་ཐོ་བརྒྱབ་རེད་དེ་ང་རང་གི་དྲན་གྱི་མ་རེད། དེ་ནི་ཐབས་སྙིང་རྗེ་ཟེར་འདོད་ཡོད་ན་དེའི་འགྲེལ་པ་ག་རེ་ཡོད་རེད་ཅིག་ཟེར་ཡས་ཡོད་རེད་བ། དཔེ་ཆ་ཟིན་པོ་ཡོད་རེད། ད་དེ་བར་དུ་ལ་མཚམས་མཚམས་སྐུ་མདུན་གསུང་ཆོས་གཅིག་པུ་མ་ཡིན་པ་ཡང་སྤྱིར་བཏང་གི་སྐུ་མདུན་གྱི་མི་གལ་ཆེ་དེ་འདྲས་ཐུག་པ་དང་ཡང་མཚམས་རེ་མཚམས་རེ་ཅིག་བསྟན་བཤིག་བསླང་ཡས་འདྲ་བོ་དེ་འདྲས་གསུང་གི་རེད་བ། དེ་ཚོ་མ་བསྒྱུར་ན། ཨ་ནི་སྐུ་མདུན་གྱི་གསུང་དེ་དུས་བོད་པ་ཚང་མ་ཧ་ཧ་ཟེར་གད་མོ་བགད་ཀྱི་རེད་བ། ངས་དེ་བསྒྱུར་དུས་ཨིན་ཇི་གད་མོ་མ་བགད་ན། ཨ་ཁོ་ཚང་མ། ཨ་ལབ་ད་ཅིག་དཔེ་དེ་གལ་ཆེན་པོ་ཞེ་པོ་ཆེ་བ་འདྲ་བོ་ཞིག་ང་ལྟ་གི་རེད་རོ། འོ་དེ་འདྲས་ད་མང་པོ་སྦྱང་ཡས་ཡོད་རེད། དེ་འདྲས་མང་པོ་ད་དུས་ཚང་མ་ད་གདོང་ལེན་བྱེད་དགོས་རེད་བ། བྱེད་དུས་དུས་ཚང་མ་ད་མཇུག་མ་ནས་ཐོ་བརྒྱབ་དུས་སོ་སོ་ཏག་ཏག་དྲན་གསོ་ཐུབ་ཡས་ཀྱི་ཐོ་བརྒྱབ་ཡས་བཟོ་རེད་བ་དང་། ད་གྲུང་པོ་ཞེ་པོ་བྱེད་དགོས་རེད། འོ་དེ་འདྲས་རེད། ལགས་སོ། ད་ལྟ་དགེ་བཤེས་ལགས། ད་ལྟ་2006ལོ་ལ་བཀའ་ཤག་སྐབས་13པ་གིས་ད་ལྟ་ཤེས་རིག་ལས་ཁུངས་ནང་ལ་བརྡ་ཆད་གཏན་འབེབས་ཚན་པ་ཅིག་ད་ལྟ་གསར་འཛུགས་གནང་ཡོད་རེད། ཨ་ནི་རྒན་ལགས་ངོས་ནས་ད་ལྟ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་གཙོ་གནང་མྱོང་འདུག་ད་ཤེས་རིག་བརྡ་ཆད་གཏན་འབེབས་ཚན་པའི་ངོས་ནས་ད་ལྟ་སྐད་ཡིག་གཞན་པའི་ཐ་སྙད་ཅིག་ད་བོད་སྐད་ལ་བསྒྱུར་བྱས་གཏན་འབེབས་གནང་དུས་ད་ཆ་རྐྱེན་གཙོ་བོ་ཅིག་ག་རེ་ག་རེ་གཞིར་བཞག་ཡོད་ན། ད་དེ་རྙོག་དྲ་ཚ་བོ་རེད། རྙོག་དྲ་རྐྱང་རྐྱང་རེད་ད། ད་དེ། དང་པོ་ང་བརྡ་ཆད་གཏན་འབེབས་དེ་གི་ཚོགས་གཙོ་བསྐོ་ཡས་དེ་ཟམ་གདོང་རིན་པོ་ཆེའི་སྐབས་ལ་རེད། ཨ་ནི་དེ་གཞུག་མ་བློ་བཟང་སེང་གེའི་སྐབས་ལ་མུ་མཐུད་ནས་འདུག་བྱས་ནས་ངས་ལོ་ཕལ་ཆེར་བརྒྱད་ཡིན་ན་དགུ་ཡིན་ན་གཅིག་བྱས་ཡིན། དེ་ལ་ང་དབྱིངས་ཏོག་ཙམ་ཡོད། ད་འདི་ཡང་ཚིག་ཡག་པོ་ཅིག་བཟོ་ཅིག་བྱེད་ཐུབ་ན་མཇུག་མ་ཅིག་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བྱས་ནས། མ་མཐའ་ལ་ཉི་མ་ལྔ་ལྔ་བྱས་ཅིག་ཐེངས་མ་གཉིས་ཚོགས་དགོས་རེད་ལོ་རེ་ལ། བྱས་ཙང་ངའི་དུས་ཚོད་ད་མང་པོ་འགྲོ་གི་ཡོད་རེད། ང་དེ་ལས་ཀ་ཡོད་རེད་བ། ཡིན་ན་གལ་ཆེན་པོ་དེ་བརྩིས་ནས་ཞུ་ག་བྱས་ཡིན། ཡིན་ན་དེ་བསམ་དོན་ནང་བཞིན་ངས་དཔེ་ཁག་པོ་འདུག་ད་ངས་ཡང་སུའི་སྒང་ལ་སྐྱོན་བརྗོད་བྱེད་ཀྱི་མེད། ད་དངོས་ཡོད་གནས་ཚུལ་བཤད་བཞག་ན་ཡག་པོ་འདུག་བ། ད་ང་ཚོས་བརྡ་ཆད་གཏན་འབེབས་འདི་བྱེད་ཡོང་དུས་གཏན་འབེབས་ཚོགས་ཆུང་ད་ཚོགས་གཙོ་ང་རེད། དེ་ཚོགས་མི་ཁ་ཤས་ཤིག་ཡོད་རེད། དེ་གི་གཏན་འབེབས་བྱེད་ཡས་ཀྱི་ཐ་སྙད་འདི་ཤེས་རིག་ལས་ཁུངས་ཀྱི་ད་ནམ་རྒྱུན་ནས་མི་གཉིས་གསུམ་ཞིག་ཡོད་རེད། ལས་ཀ་བྱེད་བསྡད་མཁན་ཞིག་ཁོ་ཚོས་ཀྱི་ཚིག་བཟོས་ནས་འཁྱེར་ཡོང་གི་རེད་བ། ཟེར་ཡོང་དུས་ད་ཚིག་དེ་འགྲིག་གི་འདུག་མི་འདུག་ད་ནི་ང་ཚོས་ཕའི་ནལ་ཐག་གཅོད་བྱེད་དགོས་རེད་བ། དེ་ལ་དཀའ་ངལ་ཆེན་པོ་འདུག་ད་ངས་རླུང་ལངས་ནས་དེ་ཚོགས་གཏམ་གྱི་ཐེངས་ཁ་ཤས་བཏང་ས་རེད་ཁོ་ཚོ་ལ། གང་ཟེར་ན་ཁྱེད་རང་ཚོས་ཐ་སྙད་འཁྱེར་ཡོང་དུས་སྔོན་ལ་བེད་སྤྱོད་ཡོད་པའི་ཐ་སྙད་དེ་ལམ་སང་ལམ་སང་བེད་སྤྱོད་བཏང་དགོས་པའི་ཐ་སྙད་དེ་ཅིག་འཁྱེར་ཤོག་དེ་ནས་ཕར་ལོ་200་སོང་ན་བེད་སྤྱོད་མེད་མཁན་ཚིག་དེ་འདྲ་འཁྱེར་ཡོང་ན་ག་རེ་བྱེད་ག་ཟེར་བཀའ་བཀྱོན་མང་པོ་བཏང་ས་རེད། ད་ཁོ་ཚོ་ཁོ་རང་ཚོ་སྙིང་རྗེ་ཡང་ཁོ་རང་ཚོ་ཆ་ཤས་ཡོད་ཀྱི་རེད་བ། ངས་ཤེས་ཀྱི་མེད། བྱེད་དུས་ད་ང་ཚོ་ཁ་ཐུག་ཞིག་ལབ་བཞག་ན་སྐྱོན་མི་འདུག་ཡར་རྒྱས་འགྲོ་ཡའི་དོན་དག་རེད་བ། དཔེར་ན་ང་ཚོ་ད་ལྟ་བེག་ཟེར་ལྟོ་ཕད་རེད་བ། དེ་ཚོ་མཐོང་ཆུང་བཏང་ནས་ཕལ་ཆེར་ཡོད་ཀྱི་མ་རེད། ཐ་སྙད་མེད་བསམས་སོང་། དེ་དང་དེ་ལ་སོགས་པ་རྒྱུན་དུ་བེད་སྤྱོད་བཏང་དགོས་མང་པོ་ཅིག་ང་ཚོ་གིས་ནོར་འཁྲུལ་བཏང་བསྡད་ཀྱི་ཡོད་རེད་བ། བོད་པའི་སྐད་ཡོད་བཞིན་དུ་བྱེད་ཀྱི་ཡོད་མ་རེད་བ། དེ་ཚོ་དྲངས་ཏེ་མང་པོ་ཅིག་ད་ལྟ་ཡང་ཡོད་མ་རེད། ཁྱེད་རང་གཟིགས་དང་། དེ་ཚོ་འཁྱེར་མ་ཡོང་བྱས་ནས་དེ་མེད་པ་ཐ་སྙད་མཁྲེགས་པོ་དེ་འདྲ་ཡག་པོ་ཡང་ཡོད་རེད་མང་པོ། དེ་ཚོ་ཡང་མི་དགོས་ཀྱི་དེ་འདྲས་གནས་སྐབས་རིང་མི་དགོས་དེ་འདྲས་ཡོད་རེད། དེ་བྱེད་དུས་ད་དེ་ཐེངས་མང་པོ་ལབ་ཡིན་དེ་ཏོག་ཙམ་འགྱུར་བ་ཕྱིན་ཡོད་རེད། མཐའ་གཅིག་ཏུ་དེ་འདོད་པ་ཡོད་པ་ནང་བཞིན་ཅིག་བྱུང་མ་སོང་། དེ་འདྲ་བྱེད་དུས་ནི་ལོ་8་ཡིན་པ་ཡོད་ཕལ་ཆེར་དེ་འདྲ་ཅིག་བསམ་ནས་ངས་དགོངས་པ་ཞུས་ཡིན། ཡིན་ན་ཕན་ཐོགས་དེ་ཞེ་པོ་ཅིག་ད་འདི་ཐ་སྙད་མང་པོ་དག་ཟེར་ཆོག་ཆོག་ཅིག་ཁོ་གཏན་འབེབས་མེད་ན་མི་རེ་རེར་གང་བྱུང་མི་བྱུང་བེད་སྤྱོད་བཏང་ཡོང་གི་རེད་བ། དེ་གཏན་འབེབས་བྱས་ཡོང་དུས་ཨེ་ནི་ཁོ་མང་པོ་ཅིག་ལ་ཁོ་ལྟ་ཕྱོགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དེ་ལ་ད་ལྟ་ངས་གལ་ཆེ་ཅིག་ག་རེ་ཞུ་དགོས་འདུག་ཟེར་ན། དེ་ང་ཚོས་ཀྱི་ཐ་སྙད་གཏན་འབེབས་ཚོགས་ཆུང་གིས་མཐའ་མའི་ཐག་གཅོད་བྱས་ཡོད་ནས་དེབ་བཏོན་ཚར་ཡིན་ན་ཡང་དེ་སངས་རྒྱས་ཀྱི་བཀའ་ནང་བཞིན་བརྩི་རྒྱུ་ཡོད་མ་རེད་ཟེར་དེ་ངས་ཅིག་ལབ་ཀྱི་ཡོད། དེ་ཐ་སྙད་ཡག་ག་ཅིག་བྱུང་ན་འཁྱེར་ཆོག་གི་རེད། འགྱུར་བ་བཏང་ཆོག་གི་རེད། ཡང་འགྱུར་བ་བཏང་ཆོག་གི་རེད་ཟེར་དུས། གང་བྱུང་བྱུང་ཅིག་གིས་མི་འདི་འདི་ཡག་པོ་འདུག་ཟེར་ཏེ་ཨོ་ཡག་པོ་འདུག་ཟེར་ནས་འདི་ཁས་ལེན་རྒྱུ་ཡོད་མ་རེད། ག་ཚོད་ང་ཚོ་གིས་དགའ་རོགས་ཀླད་པ་དཀྲུག་དཀྲུག་བཏང་ནས་ཚིག་འདི་བཟོས་ཡོད་རེད་བ། ཨོ་དེ་ཅིག་འདི་ཡང་ལས་སླ་བོ་འགྱུར་བ་བཏང་ཡས་ཅིག་མེད་པ་ཅིག་ཡིན་ན་ཡིན་གཅིག་མིན་གཅིག་གིས་འདི་གོ་བསྡུར་བྱས་ནས་འདི་ནང་སླེབས་ཐུབ་པའི་ཐབས་ཤེས་བྱེད་དགོས་འདུག་ཟེར་དེ་འདྲས་ང་ཚོ་བྱེད་ཀྱི་ཡོད་རེད། དེ་ནས་དེ་ཚོ་ངའི་ཉམས་མྱོང་ད་ལྟ་གཅིག་བྱས་ན་ཁྱེད་རང་དྲི་བ་རྗེས་མ་ནང་ཡོད་འགྲོ། དེ་མེད་ན་ཡང་ད་ལྟ་ངས་ཞུས་བཞག་ན་ཡག་འདུག་ང་ཚོའི་བོད་པས་ཀྱི་བསྒྱུར་བའི་སྐབས་ལ་མང་ཆེ་བ་དོན་སྒྱུར་རྐྱང་རྐྱང་བསམ་བློ་བཏང་གི་འདུག་བ། སྔ་མ་གི་མཁས་པ་དེ་ཚོ་ཡང་དོན་སྒྱུར་ཤུགས་ཆེ་ཤོས་དོན་སྒྱུར་རེད་ཤག་ད་ལྟ་ང་ཚོས་དོན་སྒྱུར་རྐྱང་རྐྱང་བསམ་བློ་བཏང་འདི་ཡག་པོ་ད་རེད། ཡིན་ན་འདི་བྱས་ན་དོན་སྒྱུར་བྱས་ན་ཨིན་ཇི་ཚིག་གཅིག་ལ་ང་ཚོས་ཧ་ལམ་སེན་ཊེན་སི་འདྲ་བོ་དེ་འདྲ་བྲིས་ཡོང་གི་འདུག་བ། འདི་རྩ་བ་ཉིད་ནས་ནོར་འཁྲུལ་ཆེན་པོ་ཞེ་པོ་མཐོང་གི་ཡོད་ངས། ད་མཇུག་མ་དེ་ཨིན་ཇི་དེབ་ཅིག་དེང་སང་ཆགས་ཀྱི་ཡོད་རེད། ཨིན་ཇི་དེབ་ཅིག་ཁྱེད་རང་བསྒྱུར་ད། ཨིན་ཇི་དེབ་ཅིག་ལ་བོད་ཡིག་དེབ་གཉིས་ཆགས་ཡོད་ཀྱི་རེད། བྱེད་དུས་ཐ་སྙད་ཟེར་མཁན་དེ་ག་དུས་ཡིན་ན་སྟབས་བདེ་བོ་ཅིག་དགོས་རེད་བ། སྟབས་བདེ་བོ་ཅིག་དགོས་རེད། བེད་སྤྱོད་བཏང་བདེ་བོ་ཅིག་ཐ་སྙད་ཁ་ཤས་དངོས་གནས་བྱས་ན་བསྒྱུར་ར་དགོས་ཀྱི་མ་རེད། ཨུ་ཚུགས་བརྒྱབ་ནས་བསྒྱུར་དགོས་མ་རེད། དཔེར་ན་ཀམ་པུ་ཊར་ང་ཚོས་བསྒྱུར་ནས་གློག་ཀླད་ཡིན་ན་ཅིག་ཟེར་བསྡད་དགོས་རེད་བ། ད་དེ་སྔོན་མ་ནས་ཚར་ནས་བེད་སྤྱོད་བཏང་བསྡད་ཀྱི་རེད་མ་གཏོགས་ངས་དེ་ཕྱོགས་གཏོང་གི་ཡོད་མ་རེད། ག་རེ་ཟེར་ན། ཐ་སྙད་དེ་བོད་པའི་ཁ་ནས་ལབ་བདེ་བོ། ཡི་གེ་བྲིས་བདེ་བོ་ཡོད་ན་དེ་རང་འཇགས་བཞག་དཔེར་ན་ཀམ་པུ་ཊར་ཟེར་ན་ཁ་ནས་ད་ཚང་མས་ལབ་བསྡད་ཀྱི་འདུག་བ། ཁ་ལབ་བདེ་བོ་འདུག་བ། བྲིས་ཟེར་ན་ཀ་ཀ་མ་ཀམ་པ་ཞབས་ཀྱུ་པུ་ཏ་ལོག་ཏྲ་ཏྲ་ར་ཏྲ་ཀམ་པུ་ཊར་རེད་དེ། ད་དེ་ནི་ཚང་མས་གོ་བདེ་བ་རྙོག་དྲ་མེད་པ། ད་དེ་ལ་ཡང་གློག་ཀླད་ཟེར། གློག་ཀླད་ཟེར་དུས་ད་དོན་དག་བསམ་བློ་བཏང་བ་ཡིན་ན་ནི་དོན་དག་དོན་སྒྱུར་རེད་མི་འདུག་བ་དེ། ག་ཚོད་གློག་གི་བེད་སྤྱོད་བཏང་སྟེ་གློག་གི་ཀླད་པ་བེད་སྤྱོད་བཏང་སྟེ་ཨི་ལེག་ཊོ་ནིག་བེད་སྤྱོད་བཏང་སྟེ་ངས་ད་ཐ་སྙད་མང་པོ་ཡོད་རེད་བ། དེ་དུས་ཚོད་རིགས་དེ་ངས་ཕྱོགས་མཐོང་གི་ཡོད་མ་རེད། དེ་ག་ལེ་ག་ལེ་མེད་པ་བཟོ་རོགས་བྱེད་དགོས་ཀྱི། བེད་སྤྱོད་བཏང་ནས་ཀམ་པུ་ཊར་རང་ལབ་རོགས་བྱེད། དེ་ག་ནང་བཞིན་ཀོ་ཧྥི་ལ་ཀོ་ཧྥི་ལབ་ནས་འགྲིག་གི་རེད། ཡང་ཚིག་ཇ་ཡིན་ན་ཅིག་ཟིག་ལབ་ནས། དེ་མིན་ཀུན་སློང་ཡག་པོ་ཡིན་གྱི་རེད་དེ། དུས་ཚོད་རིགས་དེ་ང་ཚོ་ཞེ་དྲག་ཐ་སྙད་ལ་ཞེ་པོ་ཞེ་པོ་ཅིག་གུ་དོག་པོ་ཡོད་མ་རེད། དཔེར་ན་ང་ཚོ་བོད་པའི་ཐ་སྙད་རང་ལ་ཀ་བ་བུམ་པ་ཟེར་ཡོད་རེད་བ། ཀ་བ་འགྲེལ་བཤད་བརྒྱབ་ད་ནི། ཁོ་འགྲེལ་བཤད་བརྒྱབ་དུས་ཚིག་རིང་པོ་ཅིག་ལབ་ཡོད་རེད་མ་གཏོགས་ཚིག་ཁོ་རང་ལ་ཀ་བ་ཟེར་ག་རེ་བྱས་ནས་བཏགས་རེད། བུམ་པ་ཟེར་ག་རེ་བྱས་ནས་བཏགས་རེད་ལབ་ཡས་གང་ཡང་མི་འདུག་བ། ཁོ་ཐ་སྙད་ཅིག་བཏགས་ནས་བེད་སྤྱོད་བཏང་བཞག་ན་ད་ག་རང་རེད་མ་གཏོགས་ག་གེ་ཡོད་མ་རེད། འདི་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་དེ་བཟོ་ཐུབ་ཀྱི་མི་འདུག་ང་ཚོ་ཐ་སྙད། གང་ཟེར་ན་འདི་མང་ཚོགས་ཀྱིས་ཤེས་ཀྱི་མ་རེད། མང་ཚོགས་ཀྱིས་ཚང་མ་ཁྱོན་ནས་ཤེས་ཀྱི་མ་རེད་བ། དང་པོ་ནི་ག་ལེ་ག་ལེ་བསླབ་ནས་ཤེས་ཀྱི་རེད་མ་གཏོགས། བྱས་ཙང་བྱུང་བྱུང་བྱུང་ན་ཐ་སྙད་དེ་ཚོ་སྟབས་བདེ་པོ་དེ་འདྲ་བེད་སྤྱོད་བཏང་། ཨེ་ནི་ཕྱི་རྒྱལ་སྐད་ལ་ཡོད་བསྡད་མཁན་དེ་འདྲ་ང་ཚོ་ཁ་ནས་ལབ་བདེ་པོ་དང་ཡི་གེ་བྲིས་བདེ་པོ་ཡིན་ན་བསྒྱུར་མ་བསྒྱུར་བྱས་ནས་བཞག་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་འདི་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དོན་སྒྱུར་རྐྱང་རྐྱང་བྱས་ནས། ད་ལྟ་རྒན་ལགས། ད་ལྟ་ཤེས་རིག་བརྡ་ཆད་གཏན་འབེབས་ཚན་པ་གིས་ད་ལྟ་སྔོན་འགྲོའི་ཆ་རྐྱེན་ནང་ལ་ད་ལྟ་སྒྲ་སྦྱོར་བམ་གཉིས་དང་བྱེ་བྲག་རྟོགས་བརྗོད་ཆེན་མོ་གཞིར་བཞག་ཅིག་འདི་ནང་ལ་བཀོད་འདུག་ད་ངས་དོ་སྣང་བྱུང་ཡས་ལ་ད་ལྟ་སྒྲ་སྦྱོར་བམ་གཉིས་ནང་ལ་ཨེ་འདྲ་ཅིག་ཡོད་རེད། ད་ལྟ་སེམས་ཅན་དང་མི་དང་རྩི་ཤིང་དང་དེ་ཚོའི་གི་མིང་ག་རེ་ཡོད་ནའི་ཅིག་འགྱུར་བ་མ་བཏང་བ་བྱས་སྒང་ལ་ཡང་ད་དཔེར་ན་མེ་ཏོག་པད་མ་འགྲོ་ན་མེ་ཏོག་སྒང་ལ་བཞག་པད་མ་ལབ་ནས་རྒྱ་གར་གྱི་འདི་བྱས་ཙང་འདི་ག་རེ་ཟེར་དགོས་རེད། འགྱུར་གྱི་ཐབས་ཟེར་འགྱུར་ནས་ཁ་ཤས་ཅིག་ཡོད་རེད། དེ་དཔེ་ཡག་པོ་ཡོད་རེད་དེ། ཤོག་གུ་གཅིག་ལྷག་ཅིག་མ་གཏོགས་ཡོད་མ་རེད། ད་སྙིང་པོ་རེད་དེ། ཚུར་བཏོན་པ་ཡིན་ན་འགྱུར་གྱི་ཐབས་དང་ཅིག་ཟེར་ཅིག་ རྩ་དོན་ཟེར་རོ་ཁ་ཤས་ཅིག་ཡོད་རེད། ཤོག་གཅིག་ཙམ་ཅིག་མ་གཏོགས་ཡོད་མ་རེད། འདི་ན་ད་ག་རང་ཡོད་རེད། དཔེར་ན་བོད་ལ་མེད་པའི་གི་མེ་ཏོག་དང་ཤིང་སྣ་ཅིག་ཡིན་ན་དེ་བསྒྱུར་ཡས་ཐབས་ཤེས་མ་བྱེད། ད་ལྟ་ངས་ལབ་པ་དེ་ད་ག་རང་རེད། གཅིག་པ་ཆགས་སོང་བ་དེ། ང་རང་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་རེད་མ་གཏོགས་འདི་ལ་བསམ་བློ་བཏང་ན་ངས་ལབ་མེད་ད། ཏག་ཏག་ར་འཕྲོད་ཡོང་འདུག་དཔེར་ན། མེ་ཏོག་པད་མ། ཟེར་དུས་པད་མ་ད་བོད་ལ་མེད་ཡིན་གྱི་རེད་བ། པད་མ་ལབ་དུས་པད་མ་ད་ག་རང་འཇགས་བཞག་ཤོག་ཡིན་ན་ཡང་ད་མི་ཚོས་ལམ་སང་ག་རེ་ཡིན་ན་བསམ་དོགས་པ་ཟ་གི་ཡོད་ན་འདི་གནས་སྐབས་རིང་ཧ་གོ་ཡ་ཆེད་དུ་མགོ་ལ་མེ་ཏོག་སྦྱར་ནས་མེ་ཏོག་པད་མ་ཟེར་ལབ། ཨ་ནི་གང་འཚམ་བྱས་ནས་ཧ་གོ་ས་ན་མེ་ཏོག་ཟེར་སྦྱར་དགོས་མ་རེད། པད་མ་པད་མ་ལབ་ན་ཧ་གོ་རེད། དཔེ་ཡག་པོ་འདུག་བ། ཐབས་ལམ། འདི་གཅིག་ལབ་རེད། དེ་ག་ནང་བཞིན་ཚིག་གཅིག་དོན་མང་པོ་ལ་འཇུག་གི་ཡོད་ན། དོན་གཅིག་ལ་བསམ་ནས་མ་བསྒྱུར། ལྷག་པར་དུ་སྔགས་ཀྱི་ཚིག་དེ་འདྲ་ཡིན་ན། རེད་བ། གཟབ་གཟབ་བྱེད་དགོས་རེད། ཁོ་ཀོན་ཊེགསི་ཁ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 ་ལ་བེད་སྤྱོད་བཏང་ས་ཁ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 ་ལ་དོན་དག་མང་པོ་མང་པོ་གོ་འགྲོ་གི་ཡོད་དུས་དོན་དག་གཅིག་རང་གཅིག་བསམ་བློ་བཏང་འདི་ག་བ་ཡིན་ས་འཁྱེར་ན་འགྲོ་གི་མ་རེད་བ། འོ་དེ་མ་བསྒྱུར། འོ་དེ་འདྲའི་ཐབས་ལམ་དེ་འདྲ་ཡོད་རེད། ད་དེ་འདྲའི་ཁོ་རང་ཚོའི་ད་ཆ་རྐྱེན་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་དངོས་སུ་ད་ཡང་མིང་ཁ་ཤས་ཅིག་ད་མེ་ཏོག་ད་དེ་ཚོ་མིང་ལོགས་ཀ་མ་འདྲ་བ་མ་འདྲ་བ་བསྒྱུར་དུས་འདི་གནད་འགག་ག་བ་ལ་ཐུག་ནས་ད་དེ་འདྲའི་བསྒྱུར་ཡོད་ན་དགོངས་ཀྱི་ཡོད་ན་རྒན་ལགས། ད་ལྟ་ཆ་རྐྱེན་ནང་ལ་ད་དེ་འདྲའི་བསྒྱུར་ཡ་ཡོད་མ་རེད། སྒྲ་སྦྱོར་བམ་གཉིས་གཞིར་བཞག་ཡིན་ཞུས་ཡོད་རེད། ཡིན་ན་ཡང་དངོས་སུ་ད་ལྟ་མེ་ཏོག་ད་དེ་ཚོ་གི་མིང་བཏགས་དུས་ཡང་གེ་སར་མེ་ཏོག་ལབ་འགྲོ་ད་ཅིག་མ་རེད། ད་དེ་རེད་བ། དེ་རེད་བ། དཔེར་ན་ད་ལྟ་ཕྱི་རྒྱལ་ལ་ཡོད་དེ་ངས་ང་ཚོ་བོད་ལ་དར་དེ་གའི་མེ་ཏོག་ཅིག་ཡིན་ན་དེ་ངོ་འཕྲོད་པ་བྱེད་དཔེ་གལ་ཆེན་པོ་རེད། དེ་བསྒྱུར་དགོས་ཡ་མི་འདུག་བ། བོད་ལ་དང་པོ་ནས་ཡོད་ན་ཁོ་རང་རང་བེད་སྤྱོད་བཏང་ཟེར། ད་བོད་ལ་མེད་པའི་ཟེར་ལབ་འདུག་བ། བོད་ལ་མེད་པའི་མེ་ཏོག་དང་རྩི་ཤིང་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོས་བཞག་ཟེར། ད་བཞག་དུས་བཞག་སྟངས་རེད། ད་ཡང་ཚིག་འདི་བཞག་དུས་བཞག་སྟངས་རེད། བཞག་སྟངས་ག་རེ་ཟེར་ན། ཚིག་འདི་འབྲི་ཁག་པོ་ཡོད་ན་དཔེར་ན་ཕྱི་རྒྱལ་གྱི་མིང་ཡིན་ན་རེད། མེག་མོ་ཧན་ཟེར་རེད་བ། ད་ཅིག་ད་ག་རེ་ཡིན་ན་རམ་དཱས་ཟེར་རེད་བ། ད་ག་རེ་ཡིན་ན་རེད། ད་ག་ནང་བཞིན་གྱི་མེ་ཏོག་དང་ཤིང་ནགས་ཀྱི་མིང་དེ་འདྲ་ཡིན་ན་འདི་འབྲི་དུས། འབྲི་སྟངས་དེ་དངོས་གནས་བྱས་ན་ད་འདི་དཀའ་ངལ་ཏོག་ཙམ་ཡོད་རེད། འབྲི་སྟངས་དེ་དངོས་གནས་བྱས་ན་སཾ་སྐྲྀཏ་འབྲི་སྟངས་ནང་བཞིན་བྲིས་ན་དཔེ་འབྲི་བདེ་བོ་ཡག་པོ་ཡོད་རེད། དེ་སཾ་སྐྲྀཏ་ང་ཚོ་ཡང་མེད་པ་མ་རེད་ད། ད་ལྟ་བོད་ནང་ནས་མང་པོ་ཅིག་གིས་འདི་བྱས་ན་ཨ་ནི་བོད་པའི་ཡི་གེ་ཁོ་རང་དཔེ་དེ་སུམ་ཅུ་པའི་འགྲོ་སྟངས་ཁོ་རང་ཉམས་འགྲོ་གི་འདུག་འདི་བྲི་རྒྱུ་མི་འདུག་ལབ་ནས་སུམ་ཅུ་པའི་འགྲོ་སྟངས་གཞི་བཞག་བྱས་ནས་ཨུ་ཚུགས་བརྒྱབ་ནས་བྲིས་བསྡད་ཡ་ཞིག་འདུག་འདི་དངོས་གནས་བྱས་ན་འདི་ཐབས་ལམ་འདི་ངས་ཡག་པོ་མཐོང་གི་མི་འདུག་གང་ཟེར་ན་ཡང་ང་ཚོ་རྩ་ནས་དེ་ལམ་ཁ་དེ་མེད་ན་ཁག་ཁག་རེད་བ། ལམ་ཁ་ཡོད་རེད། ང་ཚོ་ཞལ་འདོན་སྐྱོར་དེ་ཚོ་ཚང་མ་སྔགས་ནང་ལ་འདུག་བ། དེ་བྱེད་དུས་དཔེ་དེ་ཡི་གེ་དེ་ཚོ་བཙགས་ནས་བྲིས་ན་དཔེ་ཏག་ཏག་དོན་ཡོད་དེ་འདྲ། དེ་མེད་ན་ད་དཔེ་ཁག་པོ་ཆགས་ཀྱི་རེད། ཨ་ནི་ཁོ་སུམ་ཅུ་པའི་འགྲོ་སྟངས་བཟོས་བསྡད་ན་དཔེ་ཁག་པོ་ཆགས་ཀྱི་རེད། བྱས་ཙང་ཏོག་ཙམ་མ་འདྲ། ལྷག་པར་དུ་དོ་སྣང་བྱེད་དགོས་གཅིག་ལ། མི་གི་མིང་དང་ཕྱི་གཅིག་དང་འདྲ་མི་འདྲ་ཕྱི་ལོགས་ནས་ཡོང་བསྡད་མཁན་དེ་འདྲ་ཡིན་ན། རིགས་འགའ་ཤས་ཀྱིས་ཁོ་བོད་པའི་གི་སུམ་ཅུ་པ་དང་རྟགས་འཇུག་གི་འགྲོ་སྟངས་ནང་བཞིན་མ་བྱས་བྱས་ནས་ཁོ་ཁ་ཁ་བྲིས་བཞག་ན། དཔེར་ན་མར་ཁི་སི་བྲིས་ཡིན་ན། ཨིན་ཇི་མིང་མར་ཁི་སི་ཡིན་ན་མ་གཅིག་ར་གཅིག་དེའི་འོག་ལ་ཀ་བྲིས་ན་མར་ཁི་སི་ཏག་ཏག་ཐོན་གྱི་རེད། རེད་བ། ད་དུས་ཚོད་རིགས་ཁ་ཤས་ཅིག་ཕྱི་རྒྱལ་གྱི་བཟོ་ལྟ་ང་ཚོས་ཀྱི་བོད་པའི་འགྲོ་སྟངས་གཅིག་པུ་བསམ་བློ་མ་བཏང་བྱས་ནས་ཚུར་བསྒྱུར་བ་ཡིན་ན་ཁེ་ཕན་ག་རེ་ཟེར་ན། འདི་མཐོང་ཡོང་དུས་ཁོ་རང་ཨ་ལས་འདི་ཕྱི་རྒྱལ་མི་གི་མིང་རེད་འདུག་བ་བསམ་སྟེ་ང་ཚོ་ནང་འགྲོ་བ་མ་རེད་དེ། ཤེས་ཐུབ་ཡོད། དེ་འདྲས་ཀྱི་གནད་འགག་མང་པོ་ཡོད་རེད། ལགས་སོ་རྒན་ལགས། ད་ལྟ་ད་ངས་དོ་སྣང་བྱུང་བའི་འདི་ད་ལྟ་ཨིན་ཇི་སྐད་ལ་ང་ཚོ་བུལ་ཌོ་ཛར་ལབ་ཀྱི་འདུག་ད་རྒྱ་གར་གྱི་ད་ཨིན་ཇི་ནས་མར་བསྒྱུར་དུས་དག་སྡེབ་མི་འདྲ་བ་སླེབས་ཀྱི་ཡོད་རེད། ད་བུལ་ཌོ་ཛར་དང་བུལ་ཌོ་ཇར་དང་འདྲ་མང་པོ་ཞིག་སླེབས་ཀྱི་འདུག་ཡིན་ནའི་ད་ལྟ་བོད་སྐད་བསྒྱུར་རྒྱུ་ལ་ངས་འདི་ན་ད་ལྟ་ས་ཤང་འཁོར་ལོ་དང་ས་དེད་འཁོར་ལོ་དང་འཕྲུལ་གླང་ལབ་ནས་ད་མང་པོ་ཅིག་དག་སྡེབ་མ་འདྲ་མང་པོ་མིང་གི་ཐ་སྙད་མ་འདྲ་བ་སླེབས་དུས་འདི་གི་མ་འོངས་པ་གཞོན་སྐྱེས་ད་སོ་སོ་སྐད་ཡིག་ལ་ད་དོ་སྣང་ཡོང་མཁན་འདི་ཚོ་ལ་ཡ། ད་ཐ་སྙད་སྦྱང་ཡ་ལ་ཅིག་འགོག་རྐྱེན་འགྱུར་རྒྱུ་རེད་ཅིག་དགོངས་ཀྱི་ཡོད་ན་ག་འདྲ་ཡིན། འདི་འགོག་རྐྱེན་འགྱུར་གྱི་མ་རེད། ཐ་སྙད་ག་རེ་ཡིན་ན་ཁོ་བཟོས་བཞག་ན་མི་ཤེས་ཡོང་གི་རེད་བ། དཔེར་ན་ད་ལྟ་ཁྱེད་རང་གསུམ་གསུངས་སོང་། འདི་ནང་ནས་ངས་འདི་ཤེས་ཀྱི་མེད། ཁྱེད་རང་ད་ལྟ་གསུམ་གསུངས་སོང་བ། ཁོ་འཕྲུལ་གླང་ལབ་དུས་དཔེ་ཡག་པོ་འདུག་བ། ཚིག་ཐུང་ཐུང་བྱས། རེད་བ། དོན་དག་དེ་ཏག་ཏག་གོ་གི་འདུག་བ། འཕྲུལ་ཆས་ཀྱི་ད་བུལ་ཟེར་དེ་ཚབ་ལ་གླང་ཟེར་དེ་བསྒྱུར་བྱས་ནས། ད་དེ་ཐ་སྙད་བཏགས་པ་དེ་རང་རེད། རེད་བ། ད་ཐ་སྙད་རིང་པོ་གཉིས་གསུམ་ཅིག་འདུག་བ། དེ་ཚོ་ཡང་ཞེ་དྲག་ཞེ་དྲག་ངས་ཆོས་སུ་མཐོང་མ་སོང་། ད་ཁོ་ཨིན་ཇི་སྒང་ལ་དེ་བོད་ཡིག་དེ་ག་རང་ཟེར་བུལ་ཌོ་ཛར་བྲིས་ན་ཏོག་ཙམ་བྲིས་བདེ་བོ་མི་འདུག་བ། དེ་འདྲའི་དུས་ཚོད་རིགས་དེ་ཡང་ཁོ་བསྒྱུར་ཐུབ་ན་ཡག་པོ་འདུག་བ། ད་ལྟ་དགེ་བཤེས་ལགས་ནས་དེ་སྔ་ད་ཐ་སྙད་གཏན་འབེབས་སྒང་ཕྱག་ལས་གནང་ཡོད་རེད། བོད་སྐད་ལ་ད་སྐད་ཡིག་གཞན་པ་ཅིག་ནས་བོད་སྐད་ཐ་སྙད་བསྒྱུར་དགོས་ན་ད་དཀའ་གནད་ཆེ་ཤོས་དེ་ག་རེ་ཟེར་ཡོད་ན། དཀའ་གནད་ཆེ་ཤོས་དེ་ག་རེ་ཟེར་ན། ལོ་ཙཱ་བ་བྱས་ན། ལོ་ཙཱ་བ་ཟེར་དུས་དེ་ལོ་ཙཱ་བ་མཚོན་དོན་དེ་ལ་ནེ་ཙོ་སྐད་གཉིས་ཡོད་མཁན་ཅིག་འགྲིག་འདུག་བ། འགྲིག་འདུག་བ། ཕ་གི་ད་ལྟ་འདི་ག་རེ་ཟེར་བ་རེད། འདི་ལ་དྭགས་ཀྱི་ད་ལྟ་འདི་དགོན་པ་འདི་ཚོ་ནང་ལ་ཡིན་ན་ངང་པ་འགྲིག་འདུག་མཚོན་དོན་དེ་ངང་པ་ཅིག་འགྲིག་འདུག་ད་འདི་བ་ཡིན་ན་ནེ་ཙོ་བྲིས་ཡོད་རེད། ང་ཚོ་མགོ་དེ་ལ་ནེ་ཙོ་བྲིས་ཡོད་རེད། གང་ཅི་སྐད་གཉིས་ཤེས་དགོས་རེད་ཟེར་དུས། སྐད་གཉིས་ཤེས་དགོས་རེད་ཟེར་དུས། ད་ག་ས་ང་ཚོ་ཅིག་གི་ཊེག་སི་བཏང་མཁན་དང་དེ་འདྲས་ཀྱི་སྐད་གཉིས་ཤེས་འདི་ཤེས་དགོས་མ་རེད་བ། ད་ལྟ་རིག་གཞུང་གཏིང་ཟབ་པོ་ཤེས་དགོས་རེད། ད་འདི་ དཀའ་ལས་ཁག་ཤོས་དེ་རེད། རིག་གཞུང་གཏིང་ཟབ་པོ། ད་ལྟ་ང་ཚོ་སྐད་སྒྱུར་བྱེད་ཡིན་ཟེར་མཁན་དེ་ཚོ་མང་ཆེ་ད་ང་ཡང་དེ་ནང་ཡོད་རེད་ཟེར་མཁན་མང་ཆེ་གི་གཉིས་ཀ་ཐོག་ལ་གཏིང་ཟབ་པོ་ཤེས་ཀྱི་མི་འདུག་བ། གཏིང་ཟབ་པོ་མ་ཤེས་དུས་བོད་པའི་ནང་ལ་ཐ་སྙད་ཕྱུག་པོ་ཞེ་པོ་ཡོད་རེད། དེ་མ་ཤེས་དུས་མེད་ཤག་བྱས་ཡང་བོད་པའི་ཐ་སྙད་གསར་པ་བཟོས་བསྡད་ཡོད་ཡོད་ཀྱི་ཡོད་རེད་ད། ཡོད་ན་མ་ཤེས་རྗེས་སུ་གསར་པ་བཟོས་བསྡད་འདུག་བ། ད་ག་ནང་བཞིན་ཨིན་ཇིའི་ཚིག་གཅིག་ཡིན་ན་ཁོ་ཚིག་མང་པོ་ཡོད་རེད་དེ་ཏག་ཏག་ཅིག་མ་ཤེས་དུས་ཡང་ཏག་ཏག་མ་འགྲོ་མཁན་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་རེད་བ། བྱས་ཙང་གཉིས་ཀ་ལ་གང་ལ་གང་འཚམ་གྱི་གཏིང་ཟབ་པོ་ཡོད་དེ་དེ་གལ་ཆེ་ཤོས་རེད། དཔེར་ན་ཆ་བཞག་ན་ནུབ་བོད་ལ་ཡིན་ན་ཐོན་མི་སམ་བྷོ་ཊ་ཀུན་ཏུ་དཔེ་དེ་བླ་མ་ཆེན་པོ་རེད་ལབ་ན་འགྲིག་གི་རེད། བསྒྱུར་ཡས་གཅིག་པོ་མ་རེད་ད། མཁས་པ་ཞེ་པོ་རེད་བ། ཐོན་མི་སམ་བྷོ་ཊ། ཀ་བ་དཔལ་བརྩེགས། ཅོག་རོ་ཀླུའི་རྒྱལ་མཚན་ཟེར་མཁན། བཻ་རོ་ཙ་ན་ཟེར་མཁན་དེ་ཚོ་ཚང་མ་ཁོ་རང་ཚོ་དཔེ་དེ་ནང་ཆོས་ལ་དཔེ་མ་སྲིད་མཁས་པ་དེ་འདྲ་རྐྱང་རྐྱང་རེད་བ། བསྒྱུར་མཁན་བསྒྱུར་མཁན་ཟེར་ག་ཞིག་རེད་མ་གཏོགས། ད་ག་ནང་བཞིན་ཨིན་ཇི་ངས་དེ་བསྒྱུར་གྱི་སྐོར་ལ་དེབ་ཀློག་ཡོང་དུས་དེ་ག་དེ་ད་ག་རང་ལབ་ཀྱི་འདུག་བ། If you are a translator of law, you yourself is a good lawyer ལབ་ཀྱི་འདུག་བ། བྱས་ཙང་ཁྲིམས་སྐོར་ལ་བསྒྱུར་མཁན་ནི་ཁོ་རང་དངོས་གནས་ད་ཁྲིམས་དཔོན་རང་གི་ཧ་ལམ་ཁྱད་ཆོས་ཚང་བསྡད་མཁན་དེ་འདྲས་དགོས་ཀྱི་འདུག་བ། ད་ང་ཚོ་ད་ལྟ་བསྒྱུར་མཁན་མང་ཆེ་ཅིག་གིས་ཨིན་ཇི་ནང་ལ་དེ་འདྲས་ཡོད་རེད། སྔོན་མ་ངས་ཨིན་ཇི་མི་ཅིག་ཐུག་མྱོང་། ཁོ་སྤོ་ལགས་ཀྱིས་ངའི་རྩར་སླེབས་སོང་། ང་ཚོ་དེབ་ཅིག་ཕུལ་ཡས་ཡོད་ཟེར། ག་རེ་ལབ་དེ། ཨ་ནི་ག་རེ་ཟེར་དེ། ད་ལྟ་མིང་ཚང་མ་བརྗེད་འགྲོ་གི་འདུག་དགོན་པ་ཆེན་པོ་ཅིག་གི་སྐོར་ལ་ཁོ་རང་གིས་དེ་ཉམས་ཞིབ་བྱས་ནས་དེབ་བྲིས་ཤག་དེབ་དེ་ཚོ་དཔེ་ཚོན་ཁྲ་བྱས་ནས་ཡག་པོ་ཞེ་པོ་ཅིག་བྲིས་ཤག་ཨ་ནི་ཁྱོད་ག་འདྲས་བསྒྱུར་བ་ལབ་དུས་ཁོ་ཤེས་ཀྱི་མི་འདུག་བ་སྐད། ག་འདྲས་བསྒྱུར་བ་ལབ་ཚིག་མཛོད་ལྟ་གི་ལྟ་གི་བསྒྱུར་ཡིན་ཟེར་ལབ་རེད། ད་དེ་ཡོང་ངེས་ཁོ་རང་ཡོད་མ་རེད། དེ་འདྲ་བྱས་ན་ད། ད་དེ་གཟབ་གཟབ་མ་བྱས་ན་མགོ་ལོག་ཞེ་པོ་ཟེར་གི་འདུག་ཚིག་མཛོད་ལ་བལྟས་ནས་བསྒྱུར་ན་ད། དཔེར་ན་འདི་འདྲས་ཡོད་རེད། ཕྱི་རྒྱལ་མི་གཅིག་གིས། ང་ཚོ་བོད་པའི་གི་བྱང་ཕྱོགས་སོ་བདུན་ཟེར་ཡོད་རེད་བ། བྱང་ཕྱོགས་སོ་བདུན་ཟེར། བྱང་ཟེར་དེ་ད་རྣམ་དཀར་རྣམ་བྱང་གི་ཕྱོགས། སོ་བདུན་ཟེར་37 limbs to enlightenment ཟེར་བྱང་ཕྱོགས་སོ་བདུན་ལབ་གི་ཡོད་རེད་བ། ཁོས་དེ་ཚོ་མ་རྟོགས་པ་བྱས། བྱང་ཟེར་ན་ཤར་ལྷོ་ནུབ་བྱང་གི་བྱང་བྱས། ཕྱོགས་ཟེར་དེ་ཌའི་རེག་ཤན་བྱས། 37 northern directions ལབ་རེད། ད་གོ་ཡས་འདུག་གས། ད་དེ་འདྲས་མང་པོ་ཡོད་རེད། དེ་འདྲས་དཔེ་དེ་ད་ངག་སྒྱུར་ལ་ཤེས་ཀྱི་ཡོད་ཟེར་ལབ་ནས་ད་དེ་བསྟན་བཤིག་ཁ་ཤས་ལབ་ན་ཡག་པོ་འདུག་གཅིག་འདུག་བ། གཅིག་ནས་སྐད་སྒྱུར་ཡིན་ན་གཅིག་སྦྱང་ཡིན་ཟེར། ད་ཁོ་རང་ཤེས་ཀྱི་ཡོད་བསམ་ནས་ཨིན་ཇི་ཚོགས་པ་ཅིག་ཁྲིད་ནས་འགྲོ་འདུག་བ། དེ་ནས་རྡོ་རྗེ་གདན་དེ་བ་ཕྱིན་བྱེད་དུས་ནི་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་ས་དེ་སླེབས་འདུག་བ། ད་དེ་ལོ་དྲུག་དཀའ་བ་སྤྱད་ཟེར་དུས་ཁོས་དག་ཆ་དེ་དོན་དག་གཅིག་ག་ཤེས་ཀྱི་ཡོད་ས་མ་རེད། ཐ་སྙད་ཁོ་རང་ལ་བལྟས་ནས་ཨུ་ཚུགས་བརྒྱབ་ནས། Here Buddha 6 year pillar cutting ལབ་རེད་ཟེར། ང་ཚོ་ལོ་དྲུག་ཟེར་དུས་ལོ་དྲུག་དཀའ་བ་སྤྱད་ནས་ཟེར་དཀའ་སྤྱད་བྱས་པའི་སྐད་ཆ་རེད་བ། ཁོས་གི་ལོ་དྲུག་ལ་དཀའ་བ་སྤྱད་ནས་བསྡད་རེད་ཟེར། ད་གོ་ཡས་ཚོར་ཡས་ཁོ་རང་ཡོད་མ། དེ་འདྲས་བསྒྱུར་བསྡད་མཁན་ཡོད་རེད་ད། སྐྱག་རྫུན་བཤད་ནས་འགྲོ་བསྡད་མཁན། འོ་དེ་ཚོ་ཁོ་བསྒྱུར་ཟེར་མཁན་དེ་ངས་ད་དོན་དག་ག་རེ་ལབ་དགོས་ཟེར་ན། སྐད་ཡིག་གཉིས་ཀ་ལ་གང་ལ་གང་འཚམ་ཡག་པོ་མེད་ན་ཡག་པོ་བསྒྱུར་ཡས་དཔེ་ཁག་པོ་རེད། ལགས་རྒན་ལགས། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་རེད། ད་ག་ནང་བཞིན་ད་ཤུགས་རྐྱེན་མང་པོ་ཞིག་ལ་བརྟེན་ནས་ད་ལྟ་བོད་ཕྱི་ནང་གཉིས་སུ་ད་ཐ་སྙད་གཅིག་མཚུངས་མེད་པ་མང་པོ་ཞིག་ཡོང་གི་ཡོད་རེད། ད་ལྟ་ཚིག་མཛོད་ཀྱི་མ་འདྲ་བ་མང་པོ་ཡོང་གི་ཡོད་རེད། ཐ་སྙད་མང་པོ་བཀོད་བཀོད་ཀྱི། ད་ང་ཚོ་སྤྱི་ཚོགས་ནང་དྲི་བ་ཆེ་ཤོས་འདི་ད་བོད་ཕྱི་ནང་གཉིས་སུ་ད་ཐ་སྙད་གཅིག་གྱུར་ཡོང་གི་རེད་པས་ལབ་ཀྱི་ཡོད་རེད། རྒན་ལགས། རྒན་ལགས་ག་རེ་དགོངས་ཀྱི། ད་འདི་ང་ཚོ་ཚང་མ་འགན་ཞེ་པོ་ཡོད་རེད་དེ། བོད་ནང་ལ་འདི་ཚོགས་འདུ་མང་པོ་ཚུགས་ཚར་རེད། ཨ་ལས་ཅིག་ཁོ་ཁམས་སྐད་ཏོག་ཙམ་མ་འདྲ་ཡོད་རེད། དབུས་སྐད་ཏོག་ཙམ་མ་འདྲ་ཡོད་རེད། རེད་བ། ཨ་ནི་མདོ་སྟོད་སྐད་ཏོག་ཙམ་མ་འདྲ་ཡོད་དུས་སྐད་ཡིག་གཅིག་གྱུར་ག་འདྲས་བྱེད་དགོས་རེད་ཟེར་ནས་ཚོགས་འདུ་ཆེན་པོ་ཚོགས་ནས་དེབ་དེ་འདྲའི་པར་རྒྱབ་བྱས་འདུག་བ། མང་པོ་ཅིག་དེ་ལྟ་འགའ་ཤས་ཟེར་ན་ད་ལྷ་སའི་སྐད་དེ་བྱེད་དགོས་འདུག་འགའ་ཤས་གཅིག་གཅིག་གཅིག་སྐད་ཆ་དེ་རེད་ཡོད་མ་རེད། དང་པོ་ང་ཚོ་ག་རེ་ཟེར་ན། བོད་ཆོལ་ཁ་གསུམ་དེ་ཡོངས་རྫོགས་མིག་འོག་ཏུ་ཚུད་པ་བྱས་ནས། དེ་ཚང་མ་བོད་སྐད་ཡིན་པ་བརྩི་དགོས་རེད། ཚང་མ་བོད་སྐད་ཡིན་པ་བརྩིས་བྱས་ནས་ཨ་ནི་ཚང་མ་དཔེ་དེ་ཡར་གཅིག་ལ་མེད་པ་དེ་གཅིག་ཡར་ཁ་གསབ་བྱས་འདུག་བྱས་འགྲོ་དགོས་རེད། དེ་མ་གཏོགས་འདི་ང་ཚོ་ནམ་རྒྱུན་མི་འདུག་ཨ། འདི་ཕར་ཕྱོགས་གཅིག་ཁམས་པའི་རེད་ཟེར། འདི་གཅིག་ཨ་མདོ་རེད་ཟེར། འདི་འདྲས་ལབ་བསྡད་ན་ཨ་ནི་དབྱེ་བ་ཕྱེ་ཚར་ད་ག་རང་ལ། འདི་ཕྱེ་ཡོད་མ་རེད། དང་པོ་བོད་ཡོངས་རྫོགས་གཅིག་པ་ཡིན་པ་དང་། ཁམས་པའི་སྐད་དེ་བོད་པའི་སྐད། ཨ་མདོ་སྐད་དེ་བོད་པའི་སྐད། དབུས་གཙང་སྐད་དེ་བོད་པའི་སྐད་འདུག་བྱས་ནས་ཐ་སྙད་གཅིག་ལ་མེད་ཀྱོག་གཅིག་ལ་ཡོད་ཀྱོག་མང་པོ་ཡོད་རེད། དེ་ཚོ་ཚུར་ཚང་མ་ལེན་དགོས་རེད། ལེན་ན་ཨ་ནི་ཁོ་ཕྱུག་ཏུ་འགྲོ་ཡས་དང་ཚང་མ་བེད་སྤྱོད་བཏང་ཡས་ཅིག་ཡོང་གི་རེད་བ། འོ་དེ་གཅིག་བསམ་སོང་ཡ། ད་ལྟ་དྲི་བ་ཐ་མ་ཤོས་དེ་ལ་ད་རྒན་ལགས་ངོས་ནས་ད་ལྟ་ང་ཚོ་བོད་པའི་གཞོན་སྐྱེས་རེད། ད་རྒན་གཞོན་བར་གསུམ་ནས་སྒྱུར་གྱི་ཐོག་ལ་ཡ་སློབ་སྦྱོང་གནང་ཡས་དེ་ད་གལ་གནད་ཆེ་ལོས་ག་ཚོད་གཟིགས་ཡོད་ན། གལ་ཆེན་པོ་ཞིག་རེད། གལ་ཆེན་པོ་ཞིག་ཁྱེད་རང་འདི་དྲི་བ་དེ་གཅིག་བྱས་ན་ཁྱེད་རང་ཚོ་ལ་མངོན་ཤེས་ཡོད་ས་རེད་ཕལ་ཆེར། དྲི་བ་འདི་ཡག་པོ་ཞེ་པོ་བྱུང་སོང་། གཅིག་ནས་ང་ག་རེ་ཟེར་ན་ང་ལ་ལས་གཞི་དེ་འདྲ་ཡོད། དངུལ་ཡང་ཕལ་ཆེར་ཐོབ་ས་རེད། ད་བོད་ཡིག་ལ་ཚུར་བསྒྱུར་ཟེར་ན་བསྒྱུར་མཁན་ཨོ་ཙམ་རག་འདུག་ཨིན་ཇི་ལ་ཕར་བསྒྱུར་ཟེར་ན། རེད་བ། ད་བོད་ཡིག་ལ་ཚུར་བསྒྱུར་ཡས་དེ་གལ་ཆེན་པོ་རེད་དེ། ཡིན་ན་ཡང་ང་ཚོས་བོད་དོན་ཁྱབ་བསྒྲགས་དང་བོད་པའི་རིག་གཞུང་དང་མི་གིས་ཤེས་དགོས་ཡོད་ན། ཨིན་ཇིའི་སྒང་ལ་རྒྱུགས་ཆེ་ཡ་ཡོད་རེད་བ། འཛམ་བུ་གླིང་ག་བ་ཡིན་ས་བཀྲམ་ཡས་ཡོད་རེད་བ། ཨིན་ཇིའི་སྒང་ལ་གཅིག་བསྒྱུར་ཐུབ་ན་དེ་སྐད་ཡིག་གཞན་པ་མང་པོ་བསྒྱུར་ཐུབ་ཡས་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ང་ལ་ད་ལྟ་འདི་འདྲ་བསྒྱུར་ཡས་ཀྱི་ལས་གཞི་ཡོད། ང་ལ་པྲོ་ཇེཀ་ཡོད། ཕན་ཌིང་ང་ཕལ་ཆེར་རག་ས་རེད། ད་ག་བ་མི་སུ་བཙལ་དགོས་རེད་ཟེར་ན་དཔེ་ཁག་པོ་འདུག་ཁྱབ་བསྒྲགས་ཅིག་བྱེད་དགོས་བསམ་བསྡད་ཡོད། ད་ད་ལྟ་ལབ་ན་འགྲིག་གི་ཡོད་ཀྱི་རེད། ཕལ་ཆེར་ང་ཚོས་ད་ལྟ་འཆར་གཞི་ཅིག་ཡོད་རེད། ད་དགོན་པ་ཁག་ལ་དེ་གའི་དགེ་འདུན་པ་གང་ལ་གང་འཚམ་ཅིག་ཚུར་སྐོང་བྱས་ནས་ལོ་གཉིས་གསུམ་ཅིག་ལ་དམིགས་བསལ་གྱི་སྒྱུར་གྱི་ད་ཟབ་སྦྱོང་ལོ་གཅིག་གཉིས་ཅིག་གི་རིང་ལ་སྒྱུར་གྱི་དེ་འདྲའི་ད་སྦྱོང་བརྡར་སྤྲད་ཡས་ཀྱི་ད་ལས་གཞི་ཅིག་ཡོད་རེད། དེ་ལ་སོགས་པ་ད་དགེ་འདུན་པ་གཅིག་པུ་མིན་པ་ད་མི་སྐྱ་ཕོ་མོ་སུ་ཡིན་ན་དེ་འདྲའི་སྒྱུར་ཡས་ཀྱི་དེ་བྱེད་ཡས་དེ་གལ་ཆེན་པོ་འདུག་བ། འདི་ད་ལྟ་ང་ཚོ་ལས་གཞི་ཞེ་དྲག་མི་འདུག་བ། དཔེ་གལ་ཆེན་པོ་རེད་དེ། བྱས་དུས་བོད་སྐད་སྒང་ལ་ཨིན་ཇི་སྒང་ལ་ཚུར་བསྒྱུར་མཁན་ཨིན་ཇི་གང་ལ་གང་འཚམ་ཚད་དང་ལྡན་པ་དགོས་རེད་བ། དཔེ་ཁག་པོ་འདུག་ད་གང་ཟེར་ན་ཨིན་ཇི་སྒང་ལ་ཚུར་བསྒྱུར་བ་ལ་བསྒྱུར་བྱ་གི་དེབ་དེ་གྱད་ཀྱི་ཤེས་དགོས་རེད་བ། ནང་ཆོས་དང་རིག་གཞུང་ག་རེ་ཡིན་ན་ཡག་པོ་མགོ་ཚོས་དགོས་རེད་བ། དེ་བཟོ་མཁན་མེད་དུས་ཨིན་ཇི་ད་ཨོ་སོ་སོ་ཡོད་གི་ཡོད་རེད། ད་ཕལ་ཆེར་ང་ནམ་རྒྱུན་ཡིན་ན་source language དང་target language རེད། མ་ཡིག་དང་བོད་ཡིག་མ་ཡིག་ནས་བོད་ཡིག་ལ་ཚུར་བསྒྱུར་བ་ལ་དང་པོ་མ་ཡིག་དེ་མགོ་ཚོས་དགོས་རེད་བ། དེ་ཚོ་མཁན་བོད་པའི་ཆོས་དང་རིག་གཞུང་ཡག་པོ་ཤེས་མཁན་ད་གྲྭ་པ་དེ་ཚོ་ཡོད་རེད་དེ། ཁོང་ཚོས་ཨིན་ཇི་མི་ཤེས། སྐྱ་བོའི་ནང་ལ་ཨིན་ཇི་ཨོ་སི་ཡོད་མདོག་མདོག་བྱེད་ཀྱི་འདུག་དེ་དུས་ཚོད་གཅིག་ག་མ་ཤེས། དེ་དུས་དཔེ་ཐབས་སྐྱོ་པོ་ཆགས་བསྡད་ཤག་བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་གསུངས་མྱོང་། ང་ག་གི་གསུང་ཆོས་བྱེད་བསྡད་པའི་སྐབས་ལ། ད་ང་ཚོས་དེ་རྦད་དེ་བོད་པའི་ཆོས་དང་རིག་གཞུང་དེ་ཕྱུག་པོ་ཞེ་པོ་ཅིག་རེད། ད་ཁྲོམ་འདྲ་བོ་ཅིག་བསྟན་ཡིན་ན་བསྟན་ཞེ་པོ་འདུག་བ། ཡིན་ན་མི་ཆ་དེ་སྐྱོ་དྲགས་ནས་ཚིག་ད་ག་རང་རེད། ད་སྐུ་མདུན་གསུངས། མི་ཆ་དེ་སྐྱོ་དྲགས་ནས་ད་བྱེད་ཐུབ་ཀྱི་མི་འདུག་གསུངས་རེད། ད་དེ་ཁྱེད་རང་ཚོ་བརྒྱུད་ལམ་ཐོག་ནས་ད་འདུག་དེ་ཐོས་པ་བརྒྱབ་ནས་བྱས་ཟེར་ལབ་རོགས་བྱེད་ད། ང་ཚོ་དེ་ཟླ་བ་གསུམ་གྱི་ཟབ་སྦྱོང་ཅིག་ད་ལྟ་ཚུགས་བསྡད་ཡོད་རེད། དེ་ཁོ་གང་ལ་གང་འཚམ་ཕན་གྱི་རེད་དེ། ཟླ་བ་གསུམ་ལ་ཞེ་པོ་ཞེ་པོ་ཅིག་ཁག་པོ་རེད་བ། དེ་འདྲ་བྱས་དམིགས་ཡུལ་དེ་དེ་འདྲ་བྱས་ནས་ཨ་ནི་དབྱིངས་ར་ཅིག་ཞུགས་ནས་ཨ་ནི་སོ་སོ་གི་ཕུགས་རྒྱང་རིང་ཙམ་ལ་དཀའ་ལས་བརྒྱབ་ནས་བྱེད་ཐུབ་ན་བསམ་གྱི་ཡོད་རེད། དེ་བྱེད་ཐུབ་ན་གཞུང་དང་ཚོགས་པ་གཅིག་གིས་གཅིག་བཟོ་ཡས་གཅིག་པུ་སྒུག་མ་བསྡད་བྱས་ནས་སོ་སོས་ཏོག་ཙམ་དཀའ་ལས་བརྒྱབ་ནས་བྱས་ན་བྱས་ཡོང་གི་རེད་བ། ད་དེ་ཕྱོགས་གཅིག་ནས་ཁོ་སྐྱབས་བཅོལ་གནས་སྟངས་ཀྱི་མཐུན་རྐྱེན་མ་འདང་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད་མ་གཏོགས། ཕྱོགས་གཅིག་ནས་ཡང་ང་ཚོ་གི་སྙིང་སྟོབས་དང་བརྩོན་འགྲུས་ཀྱིས་འདང་གི་ཡོད་ས་མ་རེད་བསམ་གྱི་འདུག་དཔེར་ན་ཕྱི་རྒྱལ་མགོ་སེར་དེ་ཚོ་ཡིན་ན་ཁོ་རང་ཚོ་གཅིག་འགྲོ་ནས་ཚང་མ་དེབ་བྲིས་ཡོང་གི་འདུག་བསྒྱུར་ཡོང་གི་འདུག་གཅིག་བྱས་ནས་ཡོང་གི་འདུག་བ། དཔེ་ད་དེབ་བསྒྱུར་བཞག་ཆོག་མང་ཆེ་ཕྱི་རྒྱལ་མི་གིས་བསྒྱུར་བཞག་ཆོག་རེད། ད་ནང་ཆོས་སྐོར་ལ་ང་ཚོས་བསྒྱུར་བཞག་པ་ཞེ་དྲག་ཞེ་དྲག་མེད་བ། དྲག་ཤོས་ཐུབ་བསྟན་སྦྱིན་པ་ལགས་རེད། ད་ཁོང་གིས་བསྒྱུར་བཞག་པ་ཡག་པོ་ཡོད་རེད་མ་གཏོགས་གཞན་ཞེ་པོ་ཞེ་པོ་མེད་བ། ད་མང་ཆེ་བ་མགོ་སེར་ཁོ་རང་ཚོས་བསྒྱུར་བཞག་ཆོག་བྱེད་དུས་དེ་འདང་གི་མི་འདུག་བ་དེ། ལགས། དུས་ཚོད་རྐྱེན་པས་ད་ང་ཚོ་གླེང་མོལ་དེ་མཚམས་བཞག་གི་ཡིན། རྒན་ལགས་ནས་ང་ཚོ་བཀའ་འདྲི་དང་ལེན་གནང་བར་ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་ཆེ།